ད་ཚང་མ་ལ་ཡ་འཚམས་འདྲི་ཞུ། ལྷག་དོན་དུ་ད་གཙོ་བོ་ང་ཚོ་ཅིག་མི་མང་གིས་བདམས་བཞག་དུས་ཙམ་པ་གཙོ་བོ་དེ་སྐྱབས་མགོན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་བོད་མི་མི་མང་གི་མངོན་འདོད་གཞིར་བཟུང་གི་ད་ང་ཚོའི་སྤྱི་འཐུས་ཚོ་གི་འགན་འཁུར་ཞུ་ཡ་དེ་གལ་ཆེན་པོ་རེད། འོ་དེ་ལབ་པའི་ལྟ་བུ་ཅིག་ཡིན། གཞན་པ་གང་ཡང་དམིགས་བསལ་གང་ཡང་མེད། སྤྱིར་བཏང་གི་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱིས་ང་ཚོའི་སྤྱི་ཚོགས་ཞེ་དྲག་གི་སྤྱི་ཚོགས་མང་པོ་དང་བསྡུར་བ་ཡིན་ན་ཞེ་དྲག་ཡག་པོ་རེད། ལྷིང་འཇགས་པོ་དང་ཅིག་ཞེ་དྲག་ཡག་པོ་རེད། ལྷག་དོན་དུ་བཙན་བྱོལ་ནང་ལ་ཡང་ང་ཚོ་ཅིག་སྐྱབས་བཅོལ་བ་ཅིག་ཡིན་མིན་དང་ད་དུང་དམངས་གཙོའི་ལམ་ལུགས་དང་གཞུང་ཡོད་པ་དང་རྒྱ་གར་གཞུང་བཀའ་དྲིན་རེད། རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་དེ་འདྲ་ཆགས་བསྡད་པ་རེད། དེའི་གི་ཐོག་ནས་ཀྱི་སྒྲིག་འཛུགས་བོད་མི་གི་སྒྲིག་འཛུགས་དེ་སྲ་བརྟན་གནས་དགོས་ཡ་དང་དེ་འདྲའི་ཐོག་ལ་ཡ་མི་མང་གི་ད་ལྟ་བར་དུ་ནུས་པ་བཏོན་ཡོད་རེད། མ་འོངས་པ་ལ་ཡ་དེའི་ཐོག་ལ་ཡ་ནུས་པ་བཏོན་ནས་སྒྲིག་འཛུགས་དེ་ཧྲག་ཏག་ཏག་དགོས་རེད། ག་རེ་ཟེར་ན་སྒྲིག་འཛུགས་དེ་བོད་རང་བཙན་ཡིན་པའི་སྐབས་ཀྱི་སྒྲིག་འཛུགས་ཀྱི་རྒྱུན་འཛིན་དེ་ཆགས་བསྡད་ཡོད་རེད། བྱས་ཙང་ད་གང་ཅི་བོད་རང་བཙན་ད་དཔང་རྟགས་བཞག་གི་ཡོད་ན་རེད། གང་ཅི་བོད་མི་གི་བདེན་མཐའ་གསལ་གྱི་ལག་ཆ་བཟོ་རེད། གཙོ་བོ་དེ་ཨ་ནི་བོད་མིའི་སྒྲིག་འཛུགས་ཆགས་རེད། བྱས་ཙང་བོད་མིའི་སྒྲིག་འཛུགས་དེ་ཧྲག་ཏག་ཏག་སྲ་བརྟན་གནས་ལ་ཡ་གང་ཅི་ཆོལ་ཁ་གསུམ་དང་ཆོས་ལུགས་དང་བཅས་པའི་གི་བོད་མི་ཡོད་དོ་ཅོག་གཞིས་བྱེས་གཉིས་ཀྱི་བོད་མི་ཚང་མས་གི་གང་ཅི་དེ་ལ་ཡ་བློ་གཏད་བྱས་ནས་སྔར་ལས་ལྷག་ག་ཨ་ནི་ནུས་པ་བཏོན་ཡ་དང་དེ་ཡ་ཧྲག་ཏག་ཏག་ཆགས་དགོས་ཡ་དེ་ད་ཚང་མས་གི་མཐུན་འགྱུར་གནང་དགོས་ཡ་དང་མཉམ་རུབ་གནང་དགོས་ཡ་དང་དེ་གལ་ཆེན་པོ་ཞེ་དྲག་རེད་བསམ་གྱི་འདུག།